ཨོ་ད་དེ་སི་ད་ད་ང་ཚོ་དེ་ཡང་ཆག་སྒོ་ཡོད་དེ་ཡོད། པཱ་ལགས་ཀྱི་དུག་ལོག་དག་ས་དེ་པཱ་ལགས་ག་ཅིག་དག་ས་སའིཌ་དེ་ཚང་མ་བཀྲུས་གཙང་མ་བཟོས། དུག་ལོག་དེ་ཚོ་མ་བཏོན་དབྱེ་བ་བཅད། འུ་ཇུ་ཡག་ག་ཡག་ག་ལ་ཤ། ཕུལ་ཕུལ་ལ་ཤ། ཧབ་ཧབ་ལ་ཤ། གུ་དུང་གུ་དུང་ལ་ཤ། གུ་དུང་གུ་དུང་ལ་ཤ། རྒྱ་གར་ངའི་ལས་ཀ་བྱེད་རོགས་དེ་གད་མོ་ཤོར་དེ་ཤ། ཚང་མ་དབྱེ་བ་བཅད་དེ་ཡོད་ད། འདི་ཚར་བ་དང་ལམ་སང་ཨ་མ་ག་ཅིག་ཤ་ཕི་གི་འདི་ཚང་མ་གཙང་མ་བཟོས། ངས་སྔོན་མ་2023ལ་གཙང་མ་བཟོས་ཡིན་པ། ད་2024ལ་ཆགས་ཡོད་མེད་ཧ་མ་སོང་། དུག་ལོག་ས་རྒྱག་ནས་བཞག་ཤག་ཁོ་གཉིས་སྙིང་རྗེ། ངས་དཀའ་ལས་ཁག་པོ་འདུག་ཨ་འདྲ་ཡིན་ན། ད་དབྱེ་བ་བཅད་ཁྲ་སིང་ངེ་སྟབས་རྩེ་རྒྱག་ནས་བཞག་གི་ར། ཡང་ངས་བརྙན་ཐུང་ཅིག་བཟོས་བ། དེ་ད་ངའི་ཨ་མ་ག་ཅིག་དེ་ཡིན། ཚང་མ་དབྱེ་བ་བཅད་ཚར་ཡིན། ཨ་མ་ཕྱུ་པ། ཨ་མ་གི་འུན་ཅུ་ནང་ལ་དེ་དུས་ད་ག་རེ་ནས་འུན་ཅུ་འདི་ད་འུན་ཅུ་ནང་ཊི་ཤར་ནི་ལ་གི་ར་ཕུལ་འདི། ཨོ་ཕུལ་ད་ཧབ་ད་དེ་ཚོ་དེ་ཡོད་རེད། ཨེ་ན་ཨ་མ་གི་སུ་ཝེ་ཊར། ཨེ་ན་ཨ་མ་གི་ཕྱུ་པ་སྒང་ལ་གོན་ཡ་ཅ་ལག་པང་གདན་ད་ཕྱུ་པ་སྒང་ལ་གོན་ཡ་འུན་ཅུ་ད་འདི་རེད། གཙང་མ་ཆགས་ས་ད་གི་ཚང་མ་ས་རྒྱག་ནས་བཞག་རེད། སྒང་ནས་ར་པཱ་ལགས་ཀྱི་ཕྱུ་པ་དང་པཱ་ལགས་ཀྱི་ཕྱུ་པ་དང་ད་འུན་ཅུ་ཏིས་ཡག་ག་ཡག་ག་དེ་ཚོ་བྱས། ཨ་ནི་འདི་སྒང་ལ་ར་ཡང་ཤར་ཐུབ་ཅིག་རྒྱག་ཡ་ཡོད་རྒྱུ་ནམ་རྒྱུན་གོན་མཁན་འདི་བེད་སྤྱོད་བཏང་ཡ་འདི་བྱས། ཨ་ནི་འདི་ནས་པཱ་ལགས་ཁོ་རང་ཡང་ནམ་རྒྱུན་ནང་ལ་དེ་དུས་ཊི་ཤར་འདི་ཚོ་བྱས། ཨ་ནི་དེ་ལ་པཱ་ལགས་ཁོ་རང་གི་གོས་ཐུང་འདི་ཚོ། ཨ་ནི་འདི་རེད། ཚང་རེ་རེ་བཟོས་ཚར་ད་ནང་ལོགས་ཚང་མ་བཀྲུས་ཚར་རེད། དེ་ལ་པཱ་ལགས་ཀྱི་ཨོམ་སུ་དང་ཧ་པན་འདི་ཚོ་བྱས། དེ་ལ་གན་ཇི་དང་རུ་མལ་འདི་ཚོ་བྱས། འདི་བཞག་ཡོད་རེད། འདི་རེད། དེ་ཉིད་ཀྱིས་ད་ང་ཚོ་ཕུང་པོ་ཨམ་ཅོག་འདི་ཚུར་བྱས་ཆུ་ཚོད་4པའི་ཆ་མཉམ་དུ་ལ་ཁ་ཟས་དང་ཕུང་པོ་ཨམ་ཅོག་དང་འདི་འདྲའི་ཆ་མཉམ་དུ་ལ་ས་ནི་བསྡད་ཡོད། ད་རིང་ངས་ཕུང་པོ་ཨམ་ཅོག་ཡ་ཡོད་ཀྲབ་ཀྲབ་བྱས་པས་འདིར་བཞག་སོ་རྒྱ་ན་ཀུ་རུ་ཀུ་རུ་ལ་རྒྱ་ཆོག་ཆོག་འདིར་བཞག་ར་ཡ། ཉི་མ་ཉི་མ་ཕུང་པོ་ཨམ་ཅོག་ཁ་ཅིག་ལ་ན་མཐུག་པོ་འདི་ཚོ་མཁྲེགས་པོ་འདི་ཚོ་ར་ཡ་ཅ་ལག་སྦངས་ནས་བཞག་ནི་ཟ་གི་ཡོད། འོ་འདི་ཡ་དཔེ་ཞིམ་པོ་ཅིག་ཡོད། ནི་ནི་ད་རིང་འདི་ཨེ་འདྲ་བྱེད་དགོས་སྐོར་མི་འདུག་ངས་ཨ་ཅེ་སོ་རྒྱ་བདེ་བོ་ཞུ་དེ་ངས་ཨ་མ་སོ་ཡོད་མར་ད་ནམ་རྒྱུན་སོ་རྒྱ་དཔེ་དཀའ་ལས་ཁག་པོ་རེད། ཁ་ལག་ཆེན་པོ་ཆེན་པོ་འདི་འདྲའི་ཨ་མ་སོ་རྒྱ་ཐུབ་མ་རེད། ད་ཕུང་པོ་ཁ་ཟས་ཟ་དགོས་ད་ངའི་ཨ་མ། ཀྲབ་ཀྲབ་འདུག་ཨ་མ་ཕུང་པོ་ཨམ་ཅོག་འདི། འདི། པཱ་ལགས་ཀྱིས་འདྲ་ཟེར་འདི། འདི་ཡག་པོ་འདུག་ཨ་ཕུང་པོ་ཨམ་ཅོག་ཡག་པོ་འདུག་ཨ། འདི་དཔེ་ཧྲ་པོ་འདུག་དེ་ནི་ཚེག་པོ་ཚོ་སྣུམ་མེད། སྣུམ་ཡོད་མེད། སྣུམ་ཡོད་མ་རེད། སྣུམ་ཕྱེད་ཀ་ཚང་མ་ཧ་མ་གོ་ནས་ཨོ་ལིབ་ཨོའིལ་གྱི་འདི་བྱས་བཞག་ངེས། ཨ་ནི་ག་རེ་འདི། ཁ་ཟས་དང་ངོ་ད་ང་ཚོས་གཅིག་ཕུང་པོ་ཨམ་ཅོག་ལྟ་ཡི་ཟ་ཡིན་པ་ཟ་དུས་པཱ་ལགས་ཀྱིས་སང་ཉིན་ནི་ཇ་བཏུང་དུས་ཙམ་པ་ནས་རེ་རེ་ཁྱེར་ཤོག་ཟ། འདི་ཡེ་རེད། དེ། དེ། ངའི་ཨ་མ་ད། ཨ་མ་ཆུ་ར་འགྲོ། པཱ་ལགས། པུས་མོ་ལ་མ་སཱཇ་བཏང་ཡ་ཡིན། པུས་མོ་ནས་མར་མ་སཱཇ་བཏང་ཡ་ཡིན། ཨ་འདི་ཚར་སོང་ན་ཨ་ནི་སྒལ་པ་མ་སཱཇ་བཏང་ཡ་ཡིན་པ། པཱ་ལགས་ལྷོད་ལྷོད་བྱས་ནས་ཉལ། ཨ་ལྟད་མོ་ལྟ་གི་ལྟ་གི་ཨ་ནི་ལས་ཀ་གཉིས་མཉམ་དུ་ཚར་གི་འདུག་འོ་འདི་བྱས་ཡིན། འདི་ཚར་བ་དང་ཨ་མ་དེ་ས་ཆ་ཡོང་པཱ་ལགས་ཕ་གིར་ཅན་བྱས་ཨ་མ་དེ་ལ་ཅི་བཞག་ཡིན་པ། ཨ་ཉལ་ཡ་གི་དུས་ཚོད་དང་ཏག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 ་ལས་ཀ་གཉིས་མཉམ་དུ་ཚར་གི་འདུག་ཞེས་དེ་ལྟད་མོ་ལྟ་ཕར་ཡོང་ཨ་ཕ་གིར་མ་སཱཇ་མང་པོ་བྱེད་བྱེད་ར་ང་ཕྱི་པོ་ཡ་ཡོད་ཅིག་ཡང་ཞོགས་ཀས་ཆུ་ཚོད་6པ་ལངས་དགོས་འདུག་འདི་གི་ད་ལྟ་ག་ཚོད་ཤག་ལབ་ན་ཆུ་ཚོད་9དང་ཕྱེད་ཀ་སླེབས་ཚར་ཤག་ཨོལ་རེ་ཌི་ཕ་གི་ལ། ཆུ་ཚོད་9དང་ཕྱེད་ཀ་སླེབས་ཚར་ཤག་ར་ཡང་། ཨ་ནི་སང་ཉིན་ང་ཚོའི་ཞོགས་ཀས་སྔ་པོ་སྔ་པོ་ཡང་། སང་ཉིན་ང་ཚོའི་ཉིན་གང་ཅོ་ནུ་པའི་རྩར་འགྲོ་ཡ་ཡིན། ཅོ་ནུ་པའི་དང་དཀར་ཆུང་ཁོང་ཚོའི་གི་ཞིང་ཁ་ལ་ང་ཚོའི་སྤུན་ཀྱག་ཚང་མ་སྐད་བཏང་ཟེར་བ་དེ་འགྲོ་ཡ་ཡིན། ཨ་ནི་གཉའ་ལམ་མ་སཱཇ་བྱེད་དགོས་ཨ། སྤུན་ཀྱག་པུ་ར་འཛོམས་ཀྱི་ཡོད་རེད། སྤུན་ཀྱག་པུ་ར་འཛོམས་ཀྱི་ཡོད་རེད། ཡོད་རེད། འདི་ག་རེ་མ་སཱཇ་བྱེད་ཡ་སྣུམ་འདི་འདི་གི་ཤ། ཀོ་ཀོ་ནཊ་གི་སྣུམ་ཨེ་འདྲ་ཅིག་འདུག་ཨ་མ་འདི་སྣུམ་འདི་ད་ག་རང་གི་རེད་པས། འདི་རང་གི་རེད། ཡང་སྣུམ་གཞན་པ་ནས་ལེན་རྒྱུ་རེད། ཕུར་ར་ཚ་བོ་ཚ་བོ་ཆགས་འདུག་འདི་དཔེ་ཡག་པོ་འདུག་འདི། ཕུར་ར། ཨ་ཁྱོད་རྐང་པ་མ་ཁ་ཐུག་དེ་ཁྱི་ཤང་དེ་ཡ་ལོས་ལོས་དེ་ལོ་ཨ་བ། ཚ་བོ་འདུག་ཨ། ཙན་དན་མེ་རྒྱག་པའི་ཕུ་གུ། ཙན་དན་ལ་མེ་རྒྱག་ཡོད་འདྲ་བོ་འདུག་ས། མ། ཨ་ནི། ཙན་དན་མེ་རྒྱག་ན། རེད། སྐབས་དེ་ཚེ་ཚེ་ཐོག་རོ། ཨོ། དེ་ནས་དེ་ཀོ་བ་ད། ཨ་ཧ། དེ་རྒྱབ་རྒྱབ་ནས་ཐོག་ཐག་ཐོག་ཨ་རེད། པཱ་ལགས་རྐང་པ་པུ་ར་བདེ་བདེ་ཆགས་འདུག་ད་སྒོར་སྒོར་འགྲོ། རྐང་པ་པུ་ར་དེ་དེ་ནང་ནས་དེ་ཚོ། དེ་ཚོ་དེ། དེ་ཁེ་ཁེ་རེད་ད། ད་ལྟ་དེ་ཁོ་ཁོ་ཐོག་མེད། རེད། ཚ་ཏིང་ཅིག་འདུག་ཨ། ལག་པ་ཁོ་རང་ཚ་བོ་ཚ་བོ་ཆགས་འདུག་ངས། འདི་ལ་ཨ། སྙིང་རྗེ་རྐང་པ་འདི་ནས་འབུད། པཱ་ལགས་ཁམས་བཟང་ཅིག་རེད་ཟེར། སེན་མོ་གས་གཏུབ་རེད་ཤག་ད་སང་ཉིན་ཡོང་མ་རེད། སང་ཉིན་ང་ཚོ་འགྲོ་གི་རེད་ཨ། སང་ཉིན་ང་ཚོ་མགྲོན་པོ་རེད་ཨ། ཨ་ལ་ད་ངས་འདི་སི་ཊར་ཊི་བྱེད་དགོས་ཨ། དེ་ནང་དུ་ཤུགས་མ་བཅུག་ལོ། ཨོ། འདི་རྒྱ་གར་གྱི་ར་ས་ལྡི་ལི་དེ་བ་ལ་འདུག་རི་ཤིང་ཅིག་འདུག་འདི་པུས་མོ་བར་དུ་འདུག་ཨ། པུས་མོ་བར་དུ་ལ་ཅིག་བཏང་གི་འདུག་ཁོང་ཚོས་ཀྱི། དཔེ་ཡག་པོ་དྲག་ལ་ཟེར། འདི་རྒན་གོག་མང་པོ་གིས་ཕན་གྱི་ཡོད་རེད། རྒན་གོག་ལ། ས་ལྡི་ལི་ལ་འདུག་ཡང་། དེ་མིག་ལ་གི་ཡང་ཅིག་འདུག་ར་མེ་ཤིན་ནས། མིག་འོ་རང་རྒན་གོག་མིག་མཐོང་གི་མི་འདུག་ཨ། ད་ཅི་གཤག་བཅོས་བྱས་མེད་རེད་ལབ་ཀྱི་འདུག་ཨ། བཅོས་ཐབས་མེད་ལབ་འདུག་འོ་དེ་ཚང་མ་ལ་ཕན་གྱི་ཡོད་ལབ་ཀྱི་འདུག་མིག་གསར་པ་འདྲ་བོ་ཆགས་ཀྱི་ཡོད་ལབ་ཀྱི་འདུག་ད་ལོ་ང་ཚོ་ཅིག་ག་རེ་ཐང་འདི་དེ་ལ་ད་ཅིག་ཅིག་ཚུལ་བཞིན་དཔེ་གསལ་པོ་ཕྱིན་ཅི་རུ་ཞུ་ང་ཚོ་ག་རེ་ཚུལ་ཧ་མ་གོ་ལ། ཨོ་གཞན་པ་རྣམས་ཀྱིས་ནི་ལྟ་གོ་ལ་ར་ཕ་གི་རྒྱག་གོ་ལ། ཁུར་དེ་རྒྱག་ལ། ཨོ། ཡང་ལྡོག་ཏུ་འགྲོ་ཡང་། ན་སོས། ཨ་ན་སི་པཱ་ལགས་ཞུ་ན་སི་ཨ་མ། ན་ས། དེ་ལ་འདུག་སྒེའུ་ཁུང་དེ་ལ་འདུག་སྒེའུ་ཁུང་དེ་ལ། ང་རང་ཚོ་ལག་པ་ཐོགས་ཆོག་མི་འདུག་ཡ་ལངས་མ་དགོས་ཨ། ང་ག་ལེ་ག་ལེ་བྱེད་དགོས་ཨ། ཨམ་པ་པི་ལ་ང་པིང་པ་ལ་ཟིང་ག་ལེ་ག་ལེ་དེ་རུ་འཐེན། ཨོ། ཁོ་དེ་ཤ་རྒྱུ་བ་དང་ང་ཁོ་ཆེ་བའི། ཉིན་གང་ཁ་མ་ཉན་ཨ་མ་ཁ་མ་ཉན་ནི་གཅིག་ཆགས་སོང་གཅིག་ཆགས་སོང་། ཨང་གི་ད་བཙུགས་གི་བསྡད་བཙུགས་གི་བསྡད་ད། ང་སུའི་རྒྱབ་ལ་ནས་ང་སུའི་མ་རྒྱ་ཅི་ཨ་བ་གི། མཚམས་མཚམས་སོ་སོའི་སྐྱེ་དམན་ཁ་ཉན་དགོས་ད་ཨ་བ། ལོ། མཚམས་མཚམས་དེ་བདེ་བ་འོ་དེ་ཨ་བ་ལ་ངའི་མང་དྲགས་ར་བ། དེ་མགོ་སྐོར་ཆགས་འདུག་བསྡད་རེད་བ་ཚང་མ་རྒྱབ། སྙིང་རྗེ་མོ་ཁྱོད་རང་ལ་སེམས། ཁྱོད་རང་ལ་སེམས་ཁྲལ་ལངས་ནས་ལབ་དགོས་རེད། ལག་པ་དེ་རྒྱུག་པ་སོགས་པ་དེ། དེ་འདྲ་མེད། འཁོར་རྒྱུག་ཟེར་ཏེ། རྒྱབ་ཀྱི་བཙན་ས་མདུན་གྱི་མཁར་བ། ཨ་བ་གི། ཨ་མ་སྐོར་ར་རྒྱག་དུས་ར། ཨ་མ་སྐོར་ར་རྒྱག་དུས་ར། ཨ་བ་ཁ་མ་ཉན་དེ་ཨ་མ་མ་ཎི་འདོན་བྱེད་ཀྱི་འདུག་ཨ་མ་སྐོར་ར་རྒྱག་དུས་ལབ་ན་འོ་འོ་ལབ་ཤ་ན་དེ་མོ་རང་ཁ་མ་ཎི་འདོན་གྱི་འདོན་གྱི་བྱེད་ཀྱི་རེད། དེ་སྐོར་ར་བསྐོར་ཡོད་ར་ཚིག་པ་ཟ་གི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 ་འགྲོ་ནས་སྐོར་ར་རྒྱག་འདུག་དེ་ཆོ་ཡོད་མ་རེད། ངའི་གདོང་པ་ད་ལྟ་ཚང་མ་རྔུལ་ནག་སྙིང་སྟོབས། བློས་གཏོང་བཅས་ལ་ཡི་རང་བསྔགས་བརྗོད་དང་། ཁོང་རྣམ་པའི་མཛད་རྗེས་ཡིད་ལ་དྲན་པའི་ཐོག་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་བ་དང་སྦྲགས། ཅི་ཟེར་ཨ་གདུང་འདི་ཀུ་ལུ་མ་ན་ལི། མ་ན་ལི་ཕྱོགས་ལ་རེད་འདི། མར་སྒོར་མ། མ་མ། མར་སྒོར་དྲན་ཐོག་ནས། མོན་གྷོ། དོན་གཅོད་འདུག་གས། དོན་གཅོད་འདུག་མོན་གྷོར་ཁ་ཅིག་ངས་སྟོན་དགོས་ཞུ་ནི། ངས་སྟོན་དགོས་མོན་གྷོར་ཁ་ཅིག་མུ་ན་ལི་རེད་ས་འདི་མུ་ན་ལི། འདུག་ངས་སྐད་སྒྲོག་ཞིག་ན་གི་འདུག་ཨ་བ། ན་གི་འདུག་ཨ། ན་གི་འདུག་ཨ། རྐང་པ་ལྕགས་ལ་དང་། སང་ཉིན་ནས་ཨ་བ། ཨ་མ་གི་ཧ་གོ་གི་རེད། ཨ་བ་ཁྱོད་ཡུན་རིང་པོ་ལས་ཀ་བྱེད་ཡོད་ན་ཤོག་ལབ་ན་རྒྱུགས་ལོ། ད་ཨ་རྒྱ་མཚོ་འགྲིག་གི་རེད་ལབ་ན། དེ་ཁྱོད་བཞག་དང་ལོ། ཁྱོད་རང་ལ་ཡག་ག་ལབ་དགོས་རེད། གོ་ཅི་དོག་པོ་རང་མེད། ཞེ་ཚིག་ཏུ་དོག་པོ་རང་། ཡོ་ན་ནིང་ཕྱི་ཉིན་ང་ཚོས་དེ་མ་སཱཇ་བཏང་བའི་སྐབས་ལ་གོས་ཐུང་གཅིག་དོག་པོ་ཡོད་བ། དེ་ཚོ་དེ་ཉོ་ཡི་ད་ཨ་ཁྱོད་ཁ་ཁ་པོ་ལོ་འདི་ལ། ཡག་པོ་འདུག་ཟེར། དེ་ཟེར་རེད་འགྲིག་པོ་མ་རེད། ཨོ་ཡ་ད་ཉལ་ཨོ་དོ་ཅིག་མ་ཨ་ཁྱོད་ཉལ། ཨོ་དོ་ཅིག་ཉལ་ཐུབ་ཤ་མ་རེད། དེ་ཁ་རག་ས་བ། ཨོ་དེ། ཨོ། དེ་ཡུན་དུ་བཏང་སོང་ཡན་ད་ཨ་ཅེ་དེ་རྫོགས་དེ་ད། और इन्हीं शब्दों के साथ मैं अपनी वाणी को विराम देता हूँ। जय हिमाचल, जय तिब्बत, जय हमारी दोस्ती। གང་གི་གོ། ཨོ་བྱས་ཙང་ཡིན་ཅི་ན་འོ་དོ་ཁ་པོ་ལོག་ནས་ཉལ་ཐུབ་ན། ཨོ། མཚམས་མཚམས་མི་འདས། དུ་ཉལ། འདི་ཉལ་ས་ཡག་པོ་འདུག་ལག་པ་གཉིས་དེ་ཕར་བཞག་ནས་ཉལ་ས་འདུག་འདི་མ་སཱཇ་བཏང་ས་ཡོད་ཨ་བ། ཨོ་འདི་གི་ཉལ་ཁྲི་འདྲ་བོ་ཅིག་འདུག་དེ་བས་ལ་མ་སཱཇ་བཏང་མཁན་དེ་བས་ཉལ་ཁྲི་ཨིན་འདྲ་འདུག་མི་མང་རྣམ་པ་ཚོ་ཨ་ནི། རྩྭ་ཐང་བྱེད་ས་དེ་ག་འཁོར་ལོ་དང་དེ་ག་མང་པོ། ཨོ་ཡོད་ཡོད། འོ་དེ་འདུག་ཡ། དེ་བ་ལ་མོན་གྷོ་ལ་འོ་དེ་འདུག་ཡ། ཨོ་ད་རེད་འདུག་འབྲས་སྤུངས་འདོད་ལས་ད་མང་པོ་འདུག་ཨ་ལེ། ཅི། འདི་ཡ་ལུས་རྩལ་རྩེ་ས་འདྲ་བོ་དེ། ཨོ་དེ། འཁོར་ལོ་གཅིག་བྱས་ན་མི་འདུག་ན་ནིང་ནང་ལ་འདུག་ན་ནིང་འདུག་ཨོ། ལག་པ་རྐང་པ་ཀུ་རེ་སྐྱོན། ད་ལྟ་འདི་ཆུ་སྟོ། ང་ཚོ་ད་ལྟ་ཅན་ད་འབྲས་བུ་ཡོག་ཨ་ཉི་མ་འདི་ནས་ཅི་བྱེད་ད་དེ་པར་ཅི་བྱེད་འདུག་ཨོ་དེ་ཡོག་པོ་ད་ད། ཁ་ཅིག་བྱེད་ད། ལ་བོག་ཅག་གི་འདུག་ད་སོ། ཨ་ལེ། ཀུབ་ལེ་ཤག་ཚོ་ཆ་རེད། ཅི་སྟོན་ད། ཨོ་དེ་ཁྱོད་རང་སྐད་མེད་མ་དེ་གང་ལ་ཚུགས། ཨ་ལེ། གྲོགས་པོ་ལེ་ཁྱོད་འགྲོ་རེད། ཨ་ལེ་ལེ། ཨ་མ་ཤི་ན་འདི་ཡ་ཡོད་ཡག་པོ་སྟོན་ཡིན་ས་རུ་འདི། ཨོ་དེ་ཡག་པོ་སྟོན་ཡིན་ད་དེ། བླ་དྲ་དེ་ཚོ་ཚོ་པོ་དེ། ཡ་ཨ་འདི་འདྲ་ཅིག་ལ་མ་འདི་འདྲ་ཅིག་འདུག་ཁྲག་ཅན་ཅིག་ཐོན་འགྲོ་ཟེར་ན། ཁྲག་ཅན་ཉུང་མེད་ཐོན་ཨ་ཅག་ཚོ་ན་པ་མོ་ཐོན་ཨ་ཅག་པ་མོ་ཟེར་ནས་དེ་ཧུབ་ལི་བཏང་སོང་ཨ། ཧུབ་ལི་འདི་དེ་ད་འདི་ཡོད་རེད་མི། གཅིག་པ་དེ་དང་ཟེར་བ་ལ་ཁུ་པའི་ཚ་ཚ་ཚ་མ་འདི་ཤ། དེ་ཡང་མ་རྒྱ་གར་ཧྲུང་པོ་རེད་ཟེར་བ་ཆུ་དཀར་ཅན་ཤ། ང་ལ། འོ་ན། ཨམ་ད་ཨམ་ཁྱོད་རང་ལྷོད་ལྷོད་བྱེད་ཤོག་ལ། ད་ངའི་ཨ་མ་བ་རེ་རེད། ད་ད་རེས་ང་ཚོས་དེ་མ་སཱཇ་གི་ས་ལོན་ཚུགས་བཞག་ཡིན། དེ་ཉལ་ཁྲི་དེ་དཔེ་ཡག་པོ་འདུག་མ་སཱཇ་བཏང་ས་དཔེ་ཡག་པོ་འདུག་ཉལ་ཁྲི་དེ། ད་སང་ཉིན་ནས་རྟག་པར་འདི་ནས་མ་སཱཇ་བཏང་ཡ་རེད་འདུག་དེ་ཡག་པོ་འདུག་སང་ཉིན་ནས་འདི་སྒང་ལ་ཅ་དར་ཅིག་བཏིང་དགོས་འདུག་ཡ། སྣུམ་རྒྱག་གི་རེད་བ། འདི་གི་ཅ་དར་ཅིག་བཏིང་དགོས་འདུག་དེ། ཨའོ། འགྱིག་ཤོག་བཏིང་གི་འདུག་འོ། ངེད་ཀྱིས་ར་ཨིན་སི་ཊ་གྷ་རམ་ལ་ར་འདི་ཅིག་མཐོང་སོང་། ག་རེ། རིལ་སི་ཅིག་མཐོང་སོང་ར། འདི་ནང་ག་ལ་ཡོད་འདུག་ལབ་ན། སོ་སོའི་ཨ་མ་ལ་ར་མ་སཱཇ་བྱེད་དུས་ར་ཨ་ནི་ཨ་མ་ལ། ཨ་མ་རང་གིས་ནི་ཟླ་བ་དགུ་དཀའ་ལས་བརྒྱབ་ནས་ང་འཛམ་གླིང་འདི་ནང་འཁྱེར་ནས་ཐུགས་རྗེ་ཆེ་ལབ་དགོས་རེད། མ་སཱཇ་བྱེད་དུས་ར། མ་སཱཇ་དེ་ཁོ་ཐག་ཁྲ་རྒྱུག་འདུག་དུས་མ་སཱཇ་གི་སྣུམ་མཉམ་དུ་ལ་ནི་དྲི་ཞིམ་མིན་ན་ཅིག་གཏོར་ནས་ཨ་ནི་ཨ་ནི་མ་སཱཇ་བཏང་དགོས་རེད་འདི་ལབ་ཀྱི་འདུག་ར། མི་གཅིག་གིས་འོ་འདི་འདྲའི་འགྲེལ་བཤད་རྒྱག་གི་འདུག་ར་ཡ། ད་ང་འདི་འདྲ་བོ་འདི་བྱས་ཡིན། ཨ་ནི་ཨ་མ་གིས་འདི་སྐད་ཆ་འདི་གོ་བ་དང་དཔེ་སེམས་ལ་ག་རེ་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་ར། འོ་འདི་འདི་བྱས་ན་སོ་སོའི་བསོད་ནམས་དཔེ་བསགས་ཀྱི་རེད་འདི་ལབ་ཀྱི་འདུག་ར། पुण्य बहुत है ལབ་ཀྱི་འདུག་ར། འདི་གིས་ད་ངའི་ཨ་མ་ལ་བྱས་ཡིན། ཨ་མ་དང་པཱ་ལགས་ཁོ་གཉིས་གཉིས་ར། སྙིང་རྗེ་ཁོ་རང་གིས་ར་ད་བོད་པའི་གི་དེ་ག་རེ་གནད་དོན་སྒང་ལ་ར་ད་ལོ་མང་པོ་ནས་ཁོས་ད་དཀའ་ལས་བརྒྱབ་ར། འདི་གི་ང་ཚོའི་ལོ་རྒན་པ་དེ་ཚོ་འདྲ་ཡོད་ས་རེད། ངའི་ཕ་མ་འདྲ་བོ་ཅིག་ན་ར། འདི་འོ་རང་བསྟན་འཛིན་བརྩོན་འགྲུས་དང་ལབ་ཀྱི་འདུག་ར། དཔེ་ཡག་པོ་ངོ་ཤེས་ཀྱི་འདུག་འདི་ཁོ་དཔེ་ཡག་པོ་ངོ་ཤེས་ཀྱི་འདུག་སོ་སོ་ནང་གི་བུ་ཡིན་པ་འདྲ་བོ། འདི་འོ་རང་བསྟན་འཛིན་བརྩོན་འགྲུས་དང་ལབ་ཀྱི་འདུག་འདི། ང་རང་ཚོ་བོད་པའི་གི་འདི་ག་ལ་བསྟན་པ་ཆབ་སྲིད་ལ་ལོ་མང་པོ་ནས་ལས་ཀ་རྒྱག་བཞིན་ཡིན་ཚོ་ལོ་རྒན་པ་དེ་ཚོ་དཔེ་དགའ་བོ་ཅིག་དང་། ད་ང་ཨ་མ་ལ་མ་སཱཇ་བྱས་ཡིན། ཨ་མ་སྒུག་བསྡད་ཤག་ང་ཨ་མ་མ་སཱཇ་བྱས་ཡིན། རྣམ་པ་ཚོས་ངས་ག་འདྲའི་མ་སཱཇ་བྱེད་ཀྱི་ཡོད་མེད་བརྗོད་ར། ད་གིན་ངའི་པཱ་ལགས་ལ་བྱས་ས། འོ་འདི་གཅིག་པ་གཅིག་རྐྱང་ཨ་མ་ལ་བྱས་ཡ་རེད། ཨ་ནི་འདི་ངས་རྣམ་པ་ཚོ་མཐོང་གི་མ་རེད། ཨ་ནི་རྐང་ཚུགས་ནས་ངས་ཀེམ་ར་ཡར་རྒྱག་བཞག་ཡིན་པ། རྒྱབ་བྱས་ནས་ད་འདི་མ་འོངས་པ་ལ་བོད་ནང་ལོགས་ལ་གཏན་འཇགས་སློབ་གྲྭ་དེ་མཚམས་འཇོག་བྱས། འདི་ག་ནང་བཞིན་པའི་རྒྱ་ནག་ཙམ་མ་ཟད་ང་ཚོས་ཀྱི་རྒྱལ་སྤྱི་འཛམ་གླིང་སྤྱི་ཡོངས་ལ་ཡང་ང་ཚོས་ཀྱི་འདི་འདྲའི་འབོད་སྐུལ་ཞིག་རབ་དང་རིམ་པ་ཞུས་ན་མ་འོངས་པ་ལ་འདི་མཚམས་འཇོག་མ་བྱས་པ་ང་ཚོས་ཀྱི་ཞུ་གི་རེད་ཟེར་ཞུ་ཡ་ཡིན། ང་ཚོ་ལོ་ངོ་60་60་འགྲོ་གི་ཡོད་དེ་ང་ཚོ་ད་དུང་ཡིན་པ་ན་རྒྱ་ནག་ལ་ག་རེ་ཡོད་དེ་ལས་ག་རེ་ཡོད་ན་ང་ཚོ་ནམ་ཡང་ད་ནས་སེམས་ཤུགས་ཆག་མེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་རྒྱ་མིས་ཁ་སང་གི་འདི་ག་ཚོ་གི་གནོད་འཛུགས་བྱེད་ཀྱི་ཡོད་དེ་ཡིན་ནའི་ང་ཚོ་རྒྱ་གར་ནང་ལོགས་ལ་ང་ཚོ་སེམས་ཤུགས་ནམ་ཡང་ཆག་མེད། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་སྐད་ཡིག་དང་དེ་ཚོ་དཔེ་མ་སྲིད་དཀའ་ངལ་ཡོད་རེད་བྱ་ངས་འདི་ཚོ་ལ་ང་ཚོ་ག་རེ་ངོ་རྒོལ་100%ཡོད། ངའི་ཨ་མ། དགེ་བ་ལ་མ་སཱཇ་བྱས་ཡིན། ཨ་ནི་ད་ངས་འདི་བཞག་གོ་ལོ། འདི་བཞག་གོ། ཐང་ཡོད་ཆེ་ཞིག་སྔོ་ནག་དེང་འདུག